ཧྥ་རན་སི་བོད་རིགས་གསར་འགྱུར་གསན་པ་པོ་ལྷན་རྒྱས་སྐུ་ཁམས་བཟང་། ང་ཧྥ་རན་སི་བོད་རིགས་གསར་འགྱུར་སྙན་སྒྲོན་པ་རྡོ་རྗེ་བཀྲ་ཤིས་ཡིན། ཐེངས་འདིའི་གསར་འགྱུར་ལེ་ཚན་ནང་། 2021ལོའི་བཙན་བྱོལ་བོད་མིའི་སྲིད་སྤྱི་གཉིས་ཀྱི་འོས་བསྡུའི་ཆེད། ཧྥ་རན་སི་ས་གནས་འོས་བསྡུ་ཚོགས་ཆུང་གི་ཚོགས་མི་ལྔ་དང་ཟུར་དཔང་གཉིས་བཅས་ས་གནས་མི་མང་གིས་ཐད་ཀར་འོས་བསྡུའི་ལམ་ནས་བདམས་ཐོན་ཟིན་པ་དང། 2020ཕྱི་ཟླ་9པའི་ཚེས་1ཉིན་དངོས་སུ་ལས་འཁུར་གྱིས་དབུས་འོས་བསྡུ་ལས་ཁང་གི་བཀོད་ཁྱབ་བཞིན། ས་གནས་མི་མང་ལ་2020ཕྱི་ཟླ་9པའི་ཚེས་1ནས་2020ཕྱི་ཟླ་10པའི་ཚེས་15བར་དོན་གཅོད་ཡན་ལག་ལས་ཁང་དུ་འོས་བསྡུའི་དེབ་སྐྱེལ་བྱ་རྒྱུ་ཡིན་པའི་གསལ་བསྒྲགས་སྤེལ་ཟིན་པ་ལྟར། རེས་གཟའ་ཟླ་བ་ནས་པ་སངས་བར་གྱི་ལས་ཁུངས་དུས་ཚོད་ནམ་ཡིན་དང་། དམིགས་བསལ་གྱིས་རེས་གཟའ་སྤེན་པ་དང་ཉི་མའི་ཉིན་རྒྱབ་ཕྱག་ཚོད་དང་པོ་ནས་6པ་བར་དེབ་སྐྱེལ་བྱ་རྒྱུ་ཡིན་འདུག་པ་དང་། དེ་ཡང་དེ་རིང་སྟེ་2020ཕྱི་ཟླ་9པའི་ཚེས་5རེས་གཟའ་སྤེན་པ་ཉིན་གྱི་སྔ་དྲོ། ཕྱག་ཚོད་10པའི་ཐོག་ས་གནས་དོན་གཅོད་ཡན་ལག་ལས་ཁང་དུ་ས་གནས་དོན་གཅོད་འབྲེལ་མཐུད་པའམ་ས་གནས་འོས་བསྡུ་ཚོགས་ཆུང་གི་འགན་འཛིན་ལས་རོགས་སྐུ་ངོ་རྣམ་རྒྱལ་བསམ་གྲུབ་ལགས་དབུ་བཞུགས་ཀྱིས་ཚོགས་མི་ལྔ་དང་ཟུར་དཔང་གཉིས་བཅས་ལྷན་འཛོམས་གནང་ཡོད་པ་དང་། སྐབས་དེར་ཧྥ་རན་སི་བོད་རིགས་ཚོགས་པས་འོས་བསྡུ་ཚོགས་ཆུང་གི་ཚོགས་མི་རྣམས་ལ་མཇལ་དར་བསྒྲོན་ཏེ་འཚམས་འདྲི་ཀྱང་ཞུས་གནང་སོང་། ཐེངས་འདིའི་གསར་འགྱུར་གསན་གཟིགས་གནང་བར་དགའ་བསུ་དང་ཐུགས་རྗེ་ཆེ་ཞུ། ཐེངས་རྗེས་མའི་ལེ་ཚན་ནང་བསྐྱར་དུ་མཇལ་ཡོང་། ཧྥ་རན་སི་བོད་རིགས་གསར་འགྱུར་གཙོ་སྐྱོང་བ་བློ་བཟང་མཁས་གྲུབ་དང་ཕྲན་རྡོ་རྗེ་བཀྲ་ཤིས་གཉིས་ནས།